བཟུང་བྱས་ན་བསྡད་བསྡད་གི་མ་རེད། ཁྱེད་རང་ཚུར་ཡོང་ནས་ང་ཚོར་བཤད་ཅིག་དང་འདི་ཟེར་དགོས་གི་རེད། ཕ་ཕར་འཛིན་བཟུང་བྱས་ན་སུ་བྱས་བསྡད་གི་མ་རེད་འོ། དེ་རེད་སྐད་ཆ་དེ་རིང་སང་དེང་རབས་ཟེར་མཁན་དེ་དེ་རེད། དེ་རིང་སང་མི་ཟེར་མཁན་དེ་ཆད་གི་རེད་མ་གཏོགས་མི་བཙོང་གི་མ་རེད། དེ་འདྲ་བཤད་གི་མ་རེད་ཨ། དེ་ཁྱེད་རང་བཤད་ཤེས་གཏོང་གི་མ་རེད། ཁྱེད་རང་མིང་དེ་བཙུམ་བསྡད་པའི་བཟོ་འདྲ་པོ་ཅིག་འདུག་ཁྱེད་རང་བཤད་ཤེས་གཏོང་གི་མ་རེད། མིག་བཙུམ་ཁྱེད་རང་བཙུམ་པ་རེད་མིག་ཁྱེད་རང་བཙུམ་བཞག་ཁྱེད་རང་མིང་བཙུམ་མིང་ཆད་མི་འདུག་ཨ། ཁྱེད་རང་ས་ཆ་ལ་མ་གཞིས་ཀ་རྩེར་ཕེབས་མྱོང་ངས། གཞིས་ཀ་རྩེ་ལ་ག་ས་ག་ལ་འགྲོ་མྱོང་། འགྲོ་ཨ་མྱོང་། འོ་འགྲོ་མྱོང་། ཨ་ཡ་མཚན། འགྲོ་མྱོང་། ངས་བསམ་པར་ཁྱེད་རང་གཞིས་ཀ་རྩེ་སླེབས་ཡོད་ས་མ་རེད་བསམ། ཡིན་གྱི་རེད། ཁྱེད་རང་དེ་མཐོང་ཆུང་རེད་བ། ཁྱེད་རང་གི་མཐོང་ཆུང་རེད་ང་ལ། རེད་རེད་མཐོང་ཆུང་རེད། རེད་བ་མཐོང་ཆུང་རེད། རེད་ཁྱོད་མཐོང་ཆུང་བྱེད་མཁན་རེད། མཐོང་ཆུང་བྱེད་མཁན་རེད། ག་རེ་བཤད་སྙིང་བྲོ་ན་ག་རེ་བཤད། བཤད་སྙིང་བྲོ་ན་ལོས་བཤད། ང་ཚོ་རང་དབང་ཡོད་རེད་བ། རེད་བྱས་ཙང་དེ་ང་ཚོ་རང་དབང་རེད། ཁྱོད་ཚོ་རང་དབང་རེད། ཁྱོད་ཚོ་རང་དབང་ཡོད་ས་དེ་བར་ང་ཚོ་རང་དབང་ཡོད་རེད། ཁྱོད་བྱས་ཙང་དེ་ཁྱེད་རང་ནི་རང་དབང་ཡིན་ན་ཁྱེད་རང་དེ་ཅི་རེད་གང་བྱུང་། དེ་བྱས་ཙང་ང་ཟེར་གི་ཡོད་རེད། ད་ཤོག་རང་དབང་ང་ཚོ་འགྲོ། ང་ཚོ་འགྲོ། ཡ་ཁྱོད་ངར་ཅིག་བྱོན་འདྲ་བཞག་ཡོད་རེད་པས། འགྲོ་ཟེར་ན་ག་པར་ང་ཁྲིད་འགྲོ་གི་ཡོད་རེད། མ་ཁྲིད། ཁྲིམས་ལུགས་ཡོད། ཁྲིམས་ཡོད་རེད། བྱས་ཙང་ཁྱོད་རང་གི་བསམ་བློ་དེ་རེད། མ་གི་ཁྲིམས་ལུགས་ཡོད་རེད། ཁྱོད་རང་ང་ཁྲིམས་ལུགས་ནང་བཅུག་དགོས་ཟེར་ངེས་རེད། ཁྱོད་རང་གི་ཀླད་པ་ཆུང་ཆུང་འདི་འདྲ་ཅིག་བཟུང་ནས་ས་ཆ་ག་པར་ཡིན་ན་ཁྲིམས་ཡོད་རེད། ཧ་གོ་སོང་། ས་ཆ་ཁྲིམས་ཡོད་ན་ང་ཚོ་གི་འདི་ཀྲི་ཀ་སི་གཏོང་ནས་ཡོང་དགོས་རེད་འོ། ཀྲི་ཀ་སི་གཏོང་ནས་པར་ཁྱོད་མཐོང་ཨ་སོང་ང་ཚོ་ཀྲི་ཀ་སི་གཏོང་པ། པར་རྒྱབ་མ་ཆོག་ལྟ་སྐོར་བྱས་ཆོག་ཟེར་ཏེ་པར་ཕྱི་ལོགས་རྒྱག་ཆོག་གི་རེད་ཟེར་གི། ཕྱི་ལོགས་མ་རེད། ནང་ལོགས་རེད། ང་ཟེར་ན་འདི་ཕྱི་ལོགས་རེད་ཟེར་གི། ང་ཟེར་ན་ནང་ལོགས་རེད། སྒོ་གཉིས་ཡོད། སྒེའུ་ཁུང་ཆེན་པོ་གཉིས་ཡོད། སྒོ་ད་ཡོད་རེད། ཕྱི་ལོགས་ནང་ལོགས་མང་པོ་སྒོ་ཡོད། ཕྱི་ལོགས་ལ་སྒོ་ཁྱོད་རང་རྒྱ་གར་ཁྱོད་རང་རྒྱ་ནག་ཏུ་མ་རེད། ད་ཤ་ཀྱང་ང་ལ་དེ་སྣང་ཆུང་གི་མཐོང་ཆུང་གི། ང་ཚོ་ག་ནས་འདུག་ན་དུར་བསྡད་པ་རེད། སོ་སོའི་ལུང་པ་སོ་སོ་བསྡད་པ་རེད། རེད། ཁྱོད་རང་ང་ལུང་པ་འདིར་བསྡད་པ་ཡིན་ཟེར་ན་ཁྱོད་རང་ང་ཚོ་བརྙས་བཅོས་མ་བྱེད་འོ། མཐོང་ཆུང་ཟེར་ན་དེ་རེད། ཁྱོད་རང་ཁྱོད་རང་རེད། ཁྱེད་རང་དེ་རེད། ཁྱོད་རང་ལུང་པ་འདིར་གུ་གོ་འདི་མ་གཏོགས་མཐོང་ཡོད་མ་རེད། དེ་མཐོང་ཆུང་ཟེར་གི། ཁྱོད་མཐོང་ཆུང་ཟེར་ན་ཧ་གོ་གི། ག་རེ་བཤད་ན་ག་རེ་བཤད་འགྲིག་གི་རེད་བསམ་གི། ཁྱོད་ང་ཅིག་ལབ་དང་། ག་རེ། མཐོང་ཆུང་ཟེར་གི་དེ་ཡི་གེ་ག་འདྲ་བྲིས་རེད། མཐོང་ཆུང་ཟེར་གི་རེད། མཐོང་ཆུང་ཟེར་གི་རེད། ཁྱེད་རང་ག་རེ་ང་མཐོང་ཆུང་བཤད་ལབ་དང་ལབ་དང་། བོད་ཡིག་ག་འདྲ་བྲིས་རེད་མཐོང་ཆུང་ཟེར་གི། བོད་ཡིག་ག་རེ་བྲིས་ན་རེད་མ་རེད། ང་ཚོ་མ་དེ་བོད་ཡིག་ལ་ག་འདྲ་བྲིས་གི་རེད་མཐོང་ཆུང་ཟེར་གི་རེད། ཁྱོད་ག་རེ་ཡར་དེ་རེད་སྐད་ཆ་དེ་ཁྱོད། ཁྱོད་ང་ཤེས་ཡོད་ས་མ་རེད། ཁྱོད་ག་རེ་ཡར་སྐད་ཆ་དེ་ལ། ཁྱོད་རང་མཐོང་ཤེས་ཡོད་ས་མ་རེད། ཁྱོད་ག་རེ་ཡར་དེ་ལ་སྐད་ཆ། ཁྱོད་ཡོད་རེད། ངས་བོད་ཀྱི་སྐད་ཆ་བཤད་ཡོད། ཁྱེད་རང་ཡིན་ན་ཁྱོད་ཆེན་པོ་ཡོད། ང་ཟེར་དེ་ལ་ཁྱོད་མི་འདུག་ཨོ་ཁྱོད་རང་ཁྱོད་མེད་ན་ཁྱོད་རང་མེད་པ་རེད་མ་གཏོགས་སྤྱིར་བཏང་ཁྱོད་ཡོད་རེད། ནང་མ་རེད་ཟེར། ནང་མ་རེད་ཟེར། དེ་ལ་སྒོ་སྒེའུ་ཆེན་པོ་གཉིས་འདུག་ག་ཁྱེད་རང་ལྷ་ཁང་ཆེན་མོའི་ལོ་རྒྱུས་ལ་གཅིག་བཤད་དང་། ལྕགས་སྒོ་ཟེར། དེ་ལ་གསང་ཐང་སྒོ་བྲལ་ཟེར། སྒེའུ་ཁུང་ཆེན་པོ། དམིགས་བསལ་གྱི་སྒེའུ་ཁུང་ཆེན་པོ་གཉིས་ཡོད། ཁྱོད་རང་ནོར་བུ་གླིང་ག་འགྲོ་མྱོང་ངས། ནོར་བུ་གླིང་ག་འགྲོ་མྱོང་། ག་ས་འགྲོ་མྱོང་། སྒོ་ཡོད་རེད་པས། ནོར་བུ་གླིང་ག་ཕྱི་ལོགས་སྒོ་ཡོད་རེད་པས། སྒོ་ཡོད། དེ་ང་ཚོ་ཕྱི་ལོགས་སྒོ་ནང་ལ་ཡང་འགྲོ་ཟེར། ཕྱི་ལོགས་ཕྱི་ལོགས་ཟེར་བའི་ནང་ཟེར་རེད། སྒེའུ་ཁུང་མི་འདུག་ག་སྒེའུ་ཁུང་ཆེན་པོ་མི་འདུག་ག་དེ་ནི་ལྕགས་སྒོ་འདུག་ག་དེ་ནི་གསང་ཐང་ཁ་ཚིག་གི་རེད། སྒེའུ་ཁུང་སྒེའུ་ཁུང་ཡོད་དམ་མེད། ཁ་ཚིག་ཡོད། སྒེའུ་ཁུང་སྒེའུ་ཁུང་ཆེན་པོ། སྒེའུ་ཁུང་ཤོད་རྒྱུ་ཡོད་པ། ཁ་ཚིག་གི་རེད། སྒེའུ་ཁུང་ཆེན་པོ། རྒྱལ་སྒོ་རྒྱལ་སྒོ། རྒྱལ་སྒོ་ཡོད་རེད་པ། ནོར་བུ་གླིང་ག་རྒྱལ་སྒོ་མི་འདུག་གས། འོ་དེ་ལ་གཅིག་སྤྲད་དགོས་རེད། དེ་ནང་ལོགས་འཛུལ་བ་ཡིན་ན་དེ་སྒོ་རེ་རེ་རེ། ནོར་བུ་གླིང་ག་ནོར་བུ་གླིང་ག་དེ་གི་ནང་ལོགས་ལ་ཨ་ནི་པར་རྒྱག་ཆོག་གི་མི་འདུག་གས། པར་རྒྱག་ཆོག་པ་ནི་ཁྱེད་རང་གླ་ཆ་སྤྲད་དགོས་རེད། ཕྱི་ལོགས་ཕྱི་ལོགས་རྒྱག་ཆོག་གི་མི་འདུག་གས། གླ་ཆ་སྤྲད་རེད་ང་ཚོ། གླ་ཆ་ག་པར་སྤྲད་ཡ། པར་ལ་པར། ད་ཁྱོད་རང་སྐད་ཆ་མང་པོ་མ་བཤད་ཨ་ཁུ། ཁྱོད་རང་གནས་བརྟན་མཁན་ཡིན་ན་གནས་བརྟན་ང་། འོ་གནས་བརྟན་གི་ཆོག་ངས་བརྟན་གི། ཁྱོད་སྐད་ཆ་མང་མ་བཤད། སྐད་ཆ་མང་པོ་མ་བཤད། ཁྱོད་རང་ཁ་ཡག་པོ་བཙུམ་བསྡད་ན་དགའ་ས་རེད། ཁ་ཡག་པོ་བཙུམ་ནས་ང་གི་ག་རེ་ག་རེ་ཟེར་གི་རེད། དེ་འདྲ་ཟེར་ན་ཡག་པོ་མི་འདུག་ཁྱོད་རང་ང་རང་ཅི་མེད་འོ། ཁྱོད་ང་ཚོ་འདི་པ་གནས་མཇལ་ཡོང་རེད། ཁྱོད་རང་གནས་བརྟན་གི་ན་བརྟན། མ་བརྟན་ན་ཁྱོད་རང་མ་ཡིན་པ་ཤོག་མ་ཡིན་པ་ང་རེད་ང་། ཁྱོད་རང་དེ་ཡིན་ན་ཁྱོད་རང་མ་ཡོང་། ཁྱོད་རང་མ་ཡོང་འགྲིག་གི་རེད། ཁོ་ཚོ་ཡོང་ན་འགྲིག་གི་རེད། ཁོང་ཚོ་ང་བརྟེན་ནས་ཡོང་བ་རེད། ཁྱོད་རང་ཧ་གོ་གི་འདུག་ན། ཁྱོད་མིང་ཡོད་ཨ་རྣལ་འབྱོར་ཡོད། ཁྱོད་རང་ལ་མི་ཡིག་ཡོད་ན། ཁྱོད་རང་བརྟེན་འགྲིག་གི་ན་ཁྱོད་རང་ཤོག་ངས་ཁྲིད། ཁོང་བཀག་དགོས་ཡ་རྒྱུ་མཚན་ག་རེ་འདུག་ཅེ་ན། ད་ཁྱོད་རང་སྐད་ཆ་མ་བཤད་པ་རེད། ང་རང་ཚོ་རང་དབང་ཡོད་དང་མེད་མི་གང་ག་གང་ཧ་གོ། ཁྱོད་རང་གནས་བཤད་བཏང་མཁན་ཡིན་ན་གནས་བཤད་བཏང་། དེ་ཁྱོད་རང་གི་ལས་འགན་རེད་པས། གནས་བཤད་བཏང་གི་རེད། དེའི་ནང་ལ་པར་རྒྱབ་ཆོག་གི་མ་རེད། པར་རྒྱབ་ཆོག་གི་མ་རེད། པར་ཡོད་པ་འདུག 抖音。